མཛེས་སྡུག་ཡིད་དུ་འོང་བའི་གླིང་ག་དེ་གི་ནང་ལ་ཡ། དེ་འདྲའི་གི་མེ་ཏོག་སྣ་མ་སྣ་ཚོགས་ཅིག་འདུག་རྣམ་གླིང་གི་ཅིག་གཟིགས་དང་། ཨ་ནི་སོ་སོའི་གི་ས་ནས་འཛུམ་མདངས་བསྟན་གྱི་འདུག་སོ་སོའི་གི་ས་ནས་མཛེས་ཉམས་ངོམ་བསྡད་ཀྱི་འདུག་ག་ད་དེ་ཡས་ཀྱི་ཐོག་ལ་དེ་ཕྱེ་མ་ལེབ། ཕྱེ་མ་ལེབ་དང་བུང་བ་དེ་ཚོ་ཡོང་བསྡད་ཀྱི་འདུག་ག་མ་ཚད་པའི་འདིའི་ཉེ་འཁོར་ལ་ཡོད་པའི་སེམས་ཅན་དེ་ཚོའི་གི་དངོས་གནས་དྲང་གནས་མིག་གི་དགའ་སྟོན་དུ་ཆགས་པ་རེད། གལ་སྲིད་དེའི་ནང་གླིང་ག་དེའི་གི་ནང་གི་མེ་ཏོག་གང་ག་ལོ་སེར་པོ་ཡིན་ན། དེ་ང་ཚོ་ཉེ་འཁོར་ལ་ཡོད་པའི་སེམས་ཅན་ལྟད་མོ་ལྟ་མཁན་དེ་ཚོ་མཁྲིས་པ་ཕོག་ཡག་གི་ཉེན་ཁ་ཡོད་རེད་ད། གང་ག་ལོ་སེར་པོ་ཆགས་ན་ཡག་པོ་ཡོད་མ་རེད། གང་ག་ལོ་དམར་པོ་ཆགས་ན་ཡག་པོ་ཡོད་མ་རེད། ངས་ག་དུས་ཡིན་ནའི་ལྟ་བ་མཉམ་གནས་བྱེད་དགོས་ཟེར་གྱི་ཡོད་རེད་བ། ང་ཚོ་སྤྱི་ཚོགས་ཟེར་ཡག་དེ་ཡང་བྱིས་པ་རེད། གླིང་ག་ནང་གི་མེ་ཏོག་ནང་བཞིན། ལྟ་བ་རྣམ་པ་སྣ་ཚོགས་ཅིག་ཡོད་པ་ཡིན་ན་ཨ་ནི་གཞི་ནས་ཁོ་རང་ཕར་འཁྲུག་ཆ་དོད་པོ། རྣམ་པར་བཀྲ་བ། འོ་ཡ་དེ་འདྲ་ཅིག་ཆགས་ཡོད་རེད། དེ་ག་ནང་བཞིན་ང་ཚོ་བོད་ས་ཆ་ལ་ཡ་དེང་སང་ལྟ་བ་གསར་པ་ཡིན་ནི་རེད། སྲོལ་རྒྱུན་གྱི་ལྟ་བ་འཛིན་མཁན་ཡིན་ནི་རེད། དེ་ག་ནང་བཞིན་ང་ཚོ་བོད་ཀྱི་ཆོས་བརྒྱུད་ཁག་རེད། ས་སྐྱ་རེད། དགེ་ལུགས། བཀའ་བརྒྱུད། རྙིང་མ། ཨ་ནི་མ་ཚད་པའི་གི་གཡུང་དྲུང་བོན་ཇོ་ནང་། གྲུབ་མཐའ་ཁག་སོ་སོ་ཡིན་ནི་རེད། གླིང་ག་འདིའི་གི་མེ་ཏོག་ནང་བཞིན་རེད། ཚང་མའི་གི་ལས་དབང་གཅིག་པ་རེད། སྐྱིད་སྡུག་གཅིག་པ་རེད། སྐྱེ་ས་སྐྱེ་ཡུལ་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ཕན་ཚུན་གྱི་བར་ལ་ཡ་དག་སྣང་སྦྱང་ཡ། ཕན་ཚུན་གྱི་བར་ལ་ཡ་རྒྱབ་སྐྱོར་བྱེད་ཡ། ཕན་ཚུན་གྱི་བར་ལ་ཡ་མཐུན་སྒྲིལ་བྱེད་ཡ། རོགས་རམ་བྱེད་ཡ་དེ་གལ་ཆེན་པོ་རེད་མ་གཏོགས་པའི་གི། ང་རང་མེ་ཏོག་སེར་པོ་ཡིན། ང་རང་མེ་ཏོག་དམར་པོ་ཡིན། ང་དཀར་པོ་ཡིན། སོ་སོའི་གི་ས་ནས་ང་མ་གཏོགས་མེད། ང་ལས་ལྷག་པ་ཅིག་མེད་བསམ་བྱས་ཨ་ནི་ཕ་རོལ་པོ་དེ་གས་ལ་ཡ་སྡུག་རྩིས་བཏང་བསྡད་པ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་ལྟ་བ་གསར་པ་ཡིན་ནི་རེད། ལྟ་བ་རྙིང་པ་འཛིན་མཁན་ཡིན་ནི་རེད། སྲོལ་རྒྱུན་གྱི་ལྟ་བ་འཛིན་མཁན་ཡིན་ནི་རེད། ཐམས་ཅད་ཀྱི་རེད་བ། དེ་ལྟ་བ་མཉམ་གནས་ར་ཅིག་བྱས་བྱས་ཨ་ནི་དུས་སུ་གནང་ཐུབ་པ་ཡིན་ན་ཡག་པོ་འདུག་བ། སྔོན་མ་འགྲོ་མགོན་འཕགས་པའི་སྐབས་སུ་ལ་ཡ་སེ་ཆེན་རྒྱལ་པོ་ཧུ་པི་ལེ་ཡིན་ཁོ་རང་ལ་ཡ་སྐད་ཆ་ག་རེ་བཤད་པ་རེད། ད་སེ་ཆེན་རྒྱལ་པོ་ཧུ་པི་ནི་ཁོ་རང་སོག་པོ་གི་རྒྱལ་པོ་རེད་བ། སྐབས་དེ་དུས་དཔེ་དབང་ཆ་ཆེན་པོ་རེད། ཁྱེད་རང་ཚོ་བོད་ལ་ཡ་དེ་འདྲའི་གི་ཆོས་བརྒྱུད་མང་པོ་ཅིག་འདུག་གང་ག་ལོ་ས་སྐྱ་པ་བྱེད་ཤོག་ངས་ཁྱེད་རང་ལ་རྒྱབ་སྐྱོར་བྱེད་ཟེར་ནས་ལབ་པ་རེད། ཡིན་ནའི་ལས་འགྲོ་མགོན་འཕགས་པས་འོ་དེ་འདྲས་རུང་གི་མ་རེད། ཆོས་བརྒྱུད་སོ་སོ་ལ་ཡང་བརྒྱུད་པ་མ་འདྲ་བ་མང་པོ་ཡོད་པ་རེད། མན་ངག་རྩ་ཆེན་པོ་ཡོད་པ་རེད། དེ་གའི་ཚང་མ་དེ་པ་གླིང་ག་འདི་གི་མེ་ཏོག་ནང་བཞིན་རྣམ་པར་བཀྲ་བ་རྣམ་པ་སྣ་ཚོགས་ཅིག་ཡོད་པ་ཡིན་ན་ཨ་ནི་གཞི་ནས་ཕུན་སུམ་ཚོགས་པ་ཅིག་ཆགས་ཀྱི་རེད། ཨ་ནི་གཞི་ནས་སེམས་ཅན་མང་པོ་ཅིག་ལ་ཡང་ཕན་ཐོགས་ཀྱི་རེད་ཟེར་ནས་འོ་འདུག་སེ་གསུངས་པ་རེད། ལགས་སེ། ད་དེ་རིང་དེ་ཙམ་ཅིག་བྱས། བཀྲ་ཤིས་བདེ་ལེགས།